ཙམ་གནད་འགག་ཡོད་དེ་ཉིད་འདྲ་གི་འདུག་མི་འབོར་གྲངས་བཤེར་བྱེད་ཡ་ད། ཁྱབ་ཐབས་དེ་ལས་བྱེད་ཡ་ད། དེ་གས་ལ་ཅིག་ཏོག་ཙམ་གནད་འགག་འདྲ་བོ་མཐོང་བྱུང་། དེ་འདྲ་ཡིན་དུས། སེམས་སུ་མ་བདེ་དེ་གཅིག་ཏུ་སྦྱར་ནས། གནད་དོན་དེ་གཉིས་བར་ལ་འབྲེལ་བ་ག་འདྲ་ཡོད་མེད་སྐོར་ལ་ཅིག་བཤད་ན་བསམ་བཤད་ཡ་ཡིན། དང་པོ་སེམས་སུ་མ་བདེ་དེ་གཅིག་ཟེར་ཡ་དེ། ད་རྒྱ་ནག་གི་མི་མཁས་པ་དེ་གི་མི་མཁས་པ་ཅིག་གིས་སེམས་སུ་ཟེར་ཡ་དེ་གི་བྲིས་བཞག་འཇོག་གི་དེབ་ཅིག་རེད་ཤག་ཨ་ནི་དེབ་དེ་སྤྱིར་བཏང་བྱས་ན་ད་མ་བདེ་རིག་པའི་སྐོར་གྱི་དེབ་རེད། ཡིན་ན་ཡང་ད་དེབ་དེ་གནད་དོན་འདྲ་མི་འདྲ་མང་པོ་གི་ཐོག་ལ་བེད་སྤྱོད་གཏོང་གི་ཡོད་བཞིན་འདུག་དེབ་དེ་ཚོང་ལས་ཀྱི་ཐོག་ལ་བེད་སྤྱོད་གཏོང་གི་ཡོད་བཞིན་འདུག་ཨ་ནི་ད་དམག་རྒྱག་དུས་ད་ཡེ་ཡེ་བར་མ་བདེ་དེ་ཞིག་རེད། དེ་དམག་གི་སྐོར་ལ་བེད་སྤྱོད་གཏོང་གི་ཡོད་བཞིན་འདུག་དེ་ནས་རྩེད་རིགས་འདྲ་མི་འདྲ་རྩེ་དུས་སི་པོར་ཊི་རྩེ་དུས་ལ་ཡང་མ་བདེ་རིག་པའི་གཞུང་ལུགས་འདིའི་ཐོག་ནས། སི་པོར་ཊི་རྩེ་དུས་ལ་ཡང་འདི་མ་བདེ་རིག་པའི་གཞུང་ལུགས་དེ་བེད་སྤྱོད་གཏོང་གི་ཡོད་བཞིན་འདུག་དེབ་དེའི་ངོ་སྤྲོད་ནང་འདི་བྲིས་འདུག་དཔེར་ན་ལྷོ་ཨ་མི་རི་ཀ་དང་ད་ལྟ་བྷར་ཛིལ་ཡོད། བྷར་ཛིལ་རྒྱལ་ཁབ་ཀྱི་ཕུཊ་བོལ་རྩེ་དུས་ཕུཊ་བོལ་ཀོ་ཆི་དེ་གས་ཡང་འདི་མ་བདེ་རིག་པའི་སེམས་སུ་མ་བདེ་དེ་ཞིག་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར་བྱས་དེ་འདྲ་བྲིས་ཤག་དེ་ནས་ད་འདི་སེམས་སུ་མ་བདེ་དེ་ཞིག་དེ་ལོ་དཔེ་མང་པོ་གི་སྔོན་ནས་ལོ། སྤྱི་ལོ་5གི་དུས་རབས་ད་ལོ་2000གི་གོང་གི་མི་གིས་བྲིས་བཞག་འཇོག་གི་རྟེན་གཞི་ཞིག་རེད། མ་བདེ་རྟེན་གཞི་ཞིག་རེད། ཨ་ནི་དེ་རྗེས་མ་འདི་སྐད་ཡིག་འདྲ་མི་འདྲ་ནང་བསྒྱུར་ཤག་འཇར་པན་སྐད། དབྱིན་ཇི་སྐད། ཧྥ་རན་སི་སྐད། དེ་ནས་ཡུ་རོབ་ཀྱི་སྐད་རིགས་འདྲ་མི་འདྲ་རྒྱལ་ཁབ་མང་པོ་ནང་ལ་དེ་ནས་དར་ཁྱབ་ཆེན་པོ་བྱུང་ཤག་འདི་སེམས་སུ་མ་བདེ་དེ་ཞིག་དེ། ཨ་ནི་དེབ་དང་པོ་ད་རྒྱལ་ཁབ་དེ་ནང་ཕར་དར་དགོས་དུས་དེབ་དང་པོ་དར་དགོས་ཉིད་དེ་ཕལ་ཆེར་འདི་ཡིན་པ་འདྲ། འཇར་པན་ཡིན་པ་འདྲ། འཇར་པན་དུས་རབས་17པའི་ནང་ལ་ག་རེ་ཟེར། ད་སྔ་ཤོས་དེ་འཇར་པན་ནང་དུས་རབས་8པའི་སྐབས་སུ་འདི་འཇར་པན་ནང་ཕར་དར་ཁྱབ་བྱས་ཡོད་བཞིན་འདུག་དེ་ནས་དེའི་རྗེས་ཀྱི་དུས་རབས་8པ་བྱས། དེ་ནས་དེའི་རྗེས་ཀྱི་དེ་སུའི་ལེ་ར་ཤི་ཡ་ལ་དར་ཡོད་ས་རེད། དུས་རབས་17པའི་སྐབས་སུ་འདི་སེམས་སུ་མ་བདེ་དེ་ཞིག་དེ་ར་ཤི་ཡ་སྐད་ཀྱི་ཐོག་བསྒྱུར། ཨ་ནི་ར་ཤི་ཡའི་ནང་ལ་དར་འདུག་དེ་ནས་དབྱིན་ཇི། ཧྥ་རན་སི། འཇར་མ་ནི། ལྷོ་ཨ་མི་རི་ཀ། ཡུ་རོབ་རྒྱལ་ཁབ་དེ་གའི་ཚང་མ་ནང་ལ་དར་ཁྱབ་ཕྱིན་ཡོད་པའི་གི་མ་བདེ་རིག་པའི་རྟེན་གཞི་ཞིག་རེད། ད་འདི་རྟེན་གཞི། དེ་ནས་ད་འདི་བོད་ལ་འདྲ་བ་ཡིན་ན་ཕལ་ཆེར་55གི་གོང་ལ་འདི་མ་བདེ་རིག་པའི་རྟེན་གཞི་དེ་བོད་ཡིག་ཐོག་ལ་ཡོད་ས་མ་རེད། དེ་ནས་89་96་དུ་བ་རེད། ཨ་ནི་བོད་ལ་མ་བདེ་རིག་པའི་རྟེན་གཞི་འདི་བོད་ཡིག་ཐོག་ལ་བསྒྱུར་ཡོད་ས་རེད། ཨ་དེ་བོད་ཀྱི་འདི་མ་བདེ་རིག་པའི་རྟེན་གཞི་དེ་སྦྱངས་བྱས་ནས་ཅིག་དམག་རྒྱག་ཡ་ད་ཆབ་སྲིད་སྐྱོང་ཡ་ད་དེ་འདྲ་བྱས་མྱོང་ཡོད་ས་མ་རེད། འདི་མ་བདེ་རིག་པའི་རྟེན་གཞི་འདི་ཨ་ནི་གལ་ཆེ་ཤོས་དམག་རྒྱག་ཡ་ད་ཨ་ནི་ཆབ་སྲིད་སྐྱོང་ཡ་ད་ཨ་ནི་ཤོག་ཁག་བར་ལ་འཐབ་རྩོད་བྱས་ཏེ་བེད་སྤྱོད་གཏོང་ཡག་གི་རིག་པའི་གཞུང་ལུགས་ཤིག་རེད་ཤག་དེ་ནས་དེ་རེད། དེའི་ནང་ནས་ད་མ་བདེ་རིག་པའི་རྟེན་གཞི་ལ་ལེའུ་འདྲ་མི་འདྲ་མང་པོ་འདུག་ད་དམག་རྒྱག་སྟངས་ཀྱི་སྐོར་དང་། དེ་ནས་དམག་ཕྱིར་འཐེན་སྟངས་ཀྱི་སྐོར་དང་། ཐབས་ཇུས་འཐེན་སྟངས་ཀྱི་སྐོར་འདྲ་མི་འདྲ་འདུག་ད་དེ་རེད། འདི་གཉུག་མའི་གི་ལེའུ། རྒྱ་མིའི་སོ་པ་དང་གཉུག་མའི་གི་ལེའུ་ཅིག་འདུག་དེ་ལེའུ་དེ་ནང་ནས་དེ་ལེའུ་དེ་གཞི་བཞག་ནས་དེ་ནས་མི་འབོར་གྲངས་བཤེར་བྱེད་ཡ་ད་ཁྱབ་ཐོག་དེ་ལས་བྱེད་པའི་སྐོར་གྱི་བཀའ་མོལ་ཁོ་གཉིས་ཁ་ཐུག་བཞག་ནས་ཞུ་ཡ་ཡིན། དེ་ནས་གཉུག་མའི་གི་ལེའུ་དེའི་ནང་ལ་ད་སོ་པ་གཉུག་མ་ལབ་ར། གཉུག་མའི་གི་ལེའུ་དེའི་ནང་ལ་འདི་ལབ་ཤག་ཕ་རོལ་དཔུང་ལ་རྒོལ་བ་དང་། མཁར་རྫོང་འཕྲོག་ཅིང་ལེན་པའོ། དགྲ་བོ་ཆག་ལ་ཕམ་འདོད་ན་ཟེར། ད་ཕ་རོལ་པོའི་དཔུང་ལ་ད་རྒོལ་བ་ཟེར། ད་དགྲ་རྒྱག་པ་ད། ཨ་ནི་ཕར་ཕྱོགས་དེ་གི་མཁར་རྫོང་སོ་སོ་གི་འཕྲོག་པ་ད་ཟེར། ཨ་ནི་ཕར་ཕྱོགས་ཀྱི་ཁ་གཏད་ཀྱི་དགྲ་བོ་དེ་ཆག་ལ་ཕམ་སྙིང་འདོད་ན། ཨ་ནི་དགྲ་བོ་ཆག་ལ་ཕམ་འདོད་ན་ཟེར། ཐོག་མར་ཕས་ཀྱི་དཔུང་མགོ་དང་ཟེར། གོ་པའི་མགྲིན་སྙིང་སྒོ་སྲུང་ཟེར། ཁ་ཤ་དཔེ་རུ་བྱས་པ་ཡིས། རེའུ་མིག་ངེས་པར་ཤེས་པའི་ཕྱིར་ཟེར། རང་གིས་མངགས་པའི་གཉུག་མ་ལ། དེ་དག་ཤིན་ཏུ་རྟགས་སུ་བཀོད་ཟེར། ཨ་ནི་དེ་འདྲ་ག་རེ་ལབ་ཡོད་རེད་ལབ་འདུག་ན། ད་ཕར་ཕྱོགས་ཀྱི་སོ་སོ་གི་ཁ་གཏད་ཀྱི་དགྲ་བོ་དེ་ཆག་ལ་ཕམ་སྙིང་འདོད་ན། དེ་ནས་དེ་དང་པོ་ཕར་ཕྱོགས་ཀྱི་དགྲ་བོ་དེ་གི་ཨ་ནི་དཔོན་པོ་དེ་སུ་རེད་འདུག་ཨ་ནི་ཁོ་ཚོ་གི་མགྲིན་སྙིང་དེ་སུ་རེད་འདུག་ཨ་ནི་ཁོ་ཚོ་གི་སྒོ་སྲུང་དེ་སུ་རེད་འདུག་དེ་གའི་གི་མིང་ག་རེ་རེད་འདུག་རེའུ་མིག་ཡོད་ད། ཕེ་མི་ལི་མིང་ལབ་ར། ད་ཕེ་མི་ལི་ནེམ། ཁོ་ཚོ་གི་རེའུ་མིག་ག་རེ་རེད་འདུག་དེ་གའི་ཧ་གོ་དགོས་རེད། དེ་གའི་དེ་ཧ་གོ་ཡག་གི་ཆེད་དུ་ད་གཉུག་མ་ཡོད། སོ་པ་གཉུག་མ། སོ་པ་དང་གཉུག་མའི་གི་གཉུག་མ་ལ་དེ་གའི་ཧ་གོ་ཡག་གི་ཆེད་དུ་ད་ག་རེ་ཟེར་དགོས། ཁོ་ཚོ་ལ་མངགས་དགོས་རེད་ལབ་ཤག་སོ་པ་གཉུག་མ་ལ་མངགས་དགོས་རེད། འོ་དེ་རེད་ཤག་ཨ་ནི་དེ་གི་མ་ད་གཞུང་ལུགས་དེ་གི་ཚིག་དེ་མ་ཚིག་འགྲེལ་རྒྱག་དགོས་ཏེ། དེ་དག་གི་གཙོ་བོ་ཕ་རོལ་པོའི་དཔུང་གི་ཟེར། ཁ་ཤ་དང་མི་སྣ་ཟེར། དཔེ་རིས་ཀྱི་མི་དང་དཀྱིལ་འཁོར་ཟེར། གོ་བབ་ཟེར། འཇོན་ཐང་ཟེར། ཐ་ན་ཁོ་ཚོའི་སྤུན་མཆེད་དང་དགའ་ཉེ། གནས་ཚུལ་ལ་སོགས་པ་ཆ་རྒྱུས་ཡོད་པ་ཤེས་པའི་ཐོག་ཤེས་དགོས་པ་ཟེར། ཤེས་དགོས་པ་བྱུང་ཚུལ་ཟེར། ཁོ་ཚོ་སྐོར་སྐྱོད་བྱེད་ཐུབ་པ་བྱ་དགོས་ཚུལ་བསྟན་ཡོད་ཟེར། དེ་ནས་ད་དཔེར་ན་སུ་དང་སུ་ཡིན་ན་ཕར་དམག་རྒྱག་དུས་ཡིན་ན་འདྲ། ད་སོ་སོའི་ཁ་གཏད་ཀྱི་ཕར་ཕྱོགས་ཁ་གཏད་ཀྱི་འཐབ་རྩོད་བྱེད་ས་གི་ཁ་གཏད་ཡིན་ན་འདྲ། དེ་ལ་ཁ་གཏད་བཅག་པ་ལ་དེ་དང་པོ་ཕར་ཕྱོགས་ཁ་གཏད་དེ་སུ་གི་རྒྱུས་དེ་ལེན་དགོས་རེད་ལ། ད་ཁོ་ཚོ་གི་མི་ཁོ་ཚོ་གི་དཔོན་པོ་དེ་སུ་ཡིན། ཁོ་ཚོའི་གི་མིང་དེ་ག་འདྲ་ཡིན། ཁོ་ཚོའི་གི་མི་མང་གི་མིང་དེ་ག་འདྲ་ཡིན། ཨ་ནི་ཁོ་ཚོ་གི་དཀྱིལ་འཁོར་དེ་ག་འདྲ་ཡིན། ཨ་ནི་ཁོ་ཚོ་གི་གོ་བབ། གོ་བབ་ལབ་ན་འདི་ལ་ད་གོ་གནས་ཀྱི་གནས་བབ། གོ་གནས་ཀྱི་གནས་བབ་དེ་ག་འདྲ་ཡིན། ད་དེང་སང་འདྲ་བ་ཡིན་ན་ད་ཁྱད་ལས་ལོ་བཟོ་ལ་ཡོད་ར། ལས་དེ་ལོ་བཟོ། ད་ཁོ་ཚོ་གི་ལས་ཀའི་ངོ་བོ་ག་འདྲ་ཡིན་མེད། དེ་ནས་འཇོན་ཐང་ག་འདྲ་ཡོད་མེད། ཕར་ཕྱོགས་ཀྱི་ད་མི་དེ་གི་ལ་འཇོན་ཐང་ག་འདྲ་ཡོད་མེད། ཨ་ནི་ཁོ་ཚོ་སུ་དང་སུ་སྤུན་ཀྱག་ཡིན་མེད། སུ་དང་སུ་དགའ་ཉེ་ཡིན་མེད། གྲོགས་པོ་ཡིན་མེད། དེ་གའི་ཚང་མ་ལ་ཆ་རྒྱུས་ཡོད་པ་བྱེད་དགོས་རེད་ལ། དེ་གའི་ཆ་རྒྱུས་ཡོད་ན་དེ་གའི་ཚང་མ་ཧ་གོ་བ་ཡིན་ན་ཨ་ནི་དེ་འབད་སྐྱེལ་བྱེད་ཐུབ་ཀྱི་རེད། ལག་ལེན་སེམས་འཛིན་མ་དེ་དེ་བྱས་ནོ། གཞི་བཞག་ནས་དེ་འདྲ་བྱས་ཡོད། དེ་གཅིག་རེད། དེ་ནས་ད་ང་ཚོ་དང་བཙན་བྱོལ་མི་མང་དང་རྒྱ་ནག་གཉིས་ཁ་གཏད་ཆགས་བསྡད་ཡོད། ད་རྒྱ་ནག་དམར་ཤོག་པ་ད་CCP་ལབ་ར། རྒྱ་ནག་དམར་ཤོག་ཚོགས་པ་དང་བཙན་བྱོལ་མི་མང་གཉིས་ཁ་གཏད་ཀྱི་ད་དེ་ཆགས་བསྡད་ཡོད། འཐབ་རྩོད་བྱེད་ས་ཀྱི་ཁ་གཏད་ཀྱི་དགྲ་བོ་དེ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་དཔེར་ན་རྒྱ་མི་གིས་ད་ང་ཚོ་གི་རྒྱུད་དུ་རྒྱ་མི་གིས་ལེན་དགོས་པ་དེ་ད་རྒྱ་མི་གིས་ག་རེ་ཟེར། ཁོ་རང་ཚོ་གི་དམག་དོན་རིག་པའི་གཞུང་ལུགས་ཐོག་ནས་བཤད་ན་དེ་གལ་ཆེན་པོ་ཆགས་ཡོད་རྒྱ་མི་གིས། ཨ་ནི་རྒྱ་མི་གིས་ད་ལྟ་རྒྱ་ནག་དམར་ཤོག་གཞུང་གིས་འདི་གི་སེམས་འཛིན་དམག་དོན་རྟེན་གཞི་དེ་བེད་སྤྱོད་གཏོང་གི་ཡོད་པ་གསལ་པོ་ཞེ་པོ་རེད། གསལ་པོ་ཞེ་པོ་རེད་འདུག་100%་ཁོ་ཚོ་གིས་འདི་སེམས་འཛིན་དམག་དོན་རྟེན་གཞི་ནང་བཤད་བཞག་ཡོད་པའི་གི་རིག་གནས་དེ་གི་བེད་སྤྱོད་བཏང་བྱས་ནས་འདི་ང་ཚོ་གཅིག་པུ་མ་རེད། འཛམ་བུ་གླིང་ལ་ཁ་གཏད་བཅག་གི་འདུག་ཁོ་ཚོ་གིས། འཛམ་བུ་གླིང་ལ་ཁ་གཏད་བཅག་ཡས་ཀྱི་ཆེད་དུ་ངས་ངེས་ངེས་བྱས་ན་འདི་རྒྱ་མི་གིས་འདི་སེམས་འཛིན་དམག་དོན་རྟེན་གཞི་བེད་སྤྱོད་བཏང་གི་འདུག་ག་འདྲས་རེད་ལབ་ན་ད་རྒྱ་མི་དང་ཨ་རི་གཉིས་ཁ་གཏད་བཅག་བསྡད་ཡོད་རེད། ཁ་གཏད་བཅག་བསྡད་ཡོད་རེད། འདི་ཁ་གཏད་བཅག་བསྡད་ཡོད་དེ། ད་རྒྱ་མི་གིས་ཨ་རི་གི་མི་སེར་གྱི་གནས་ཚུལ་བསྡུ་རུབ་བྱེད་ཀྱི་འདུག་ཟེར་ལབ་བྱས། ཉི་མ་རྟག་པར་ཨ་རི་གི་དཔོན་རིགས་དང་ཨ་རི་གི་གསར་འགྱུར་དེ་གའི་ནང་ཐོན་ཡོང་གི་འདུག་ཉི་མ་རྟག་པར་ཐོན་ཡོང་གི་འདུག་ད་ཨ་རི་གི་མི་སེར་གྱི་གནས་ཚུལ་བསྡུ་རུབ་བྱེད་ཀྱི་འདུག་ཟེར། རྒྱ་མི་གིས་རྐུ་ཁྱེར་བྱེད་ཀྱི་འདུག་ཟེར། དྲ་ཐོག་ནས་སིམ་འཛུལ་བྱས་ནས་ཨ་རི་གི་མི་སེར་གྱི་གནས་ཚུལ་རྐུ་ཁྱེར་བྱེད་ཀྱི་འདུག་ཟེར་ལབ་ཀྱི་འདུག་དེ་གའི་རྒྱ་མི་གི་མི་སེར་གྱི་གནས་ཚུལ་རྐུ་ཁྱེར་བྱས་ནས་ག་རེ་ཕན་ཐོགས་ཀྱི་རེད། དོན་དག་དེ་ར། གནས་ཚུལ་དེ་ར། གནད་འགག་དེ་ར། ཨ་རི་གི་མི་སེར་གྱི་ད་རྒྱ་མི་གིས་ཨ་རི་ཁ་གཏད་བཅག་པ་ལ་དེ་དང་པོ་ཨ་རི་གི་མི་མང་གི་དེ་ག་ས་གནས་ཚུལ་དེ་ཧ་གོ་དགོས། ཨ་རི་ནང་ལ་མི་འབོར་ག་ཚོད་ཡོད་མེད། ཨ་རི་ནང་གི་མི་མང་དེ་གའི་མིང་། ཨ་རི་ནང་གི་མི་མང་དེ་གའི་གི་ད་ཁེ་ལས། དེ་ནང་ལ་དམག་མི་ག་ཚོད་འདུག་ད་དེ་ནང་ལ་རིག་གནས་ཡོད་མཁན་ག་ཚོད་འདུག་ལས་དོན་མི་འདྲ་བ་ག་རེ་ག་རེ་བྱས་ནས་མི་ག་ཚོད་ག་ཚོད་འདུག་རང་སོ་སོ་གི་སྡེ་ཚན་དེ་གའི་ཁོ་ཚོ་གི་ཧ་གོ་དགོས་ར། དེ་ཧ་གོ་ན་དེ་ནས་གཞི་ནས་ཁོ་ཚོ་གི་ཕར་ཕྱོགས་དེ་ལ་འགོག་རྡུང་གཏོང་བ་དང་ཕར་ཕྱོགས་དེ་གི་ཁ་གཏད་བཅག་ཡ་དེ་སྟབས་བདེ་པོ་ཆགས་དགོས་ར། དེ་གཅིག་རེད། ཨ་ནི་རྒྱ་ནག་གཞུང་གིས་ང་ཚོ་བཙན་བྱོལ་མི་མང་ལ་ཁ་གཏད་བཅག་པ་ལ། ང་ཚོ་བཙན་བྱོལ་མི་མང་གིས་དེ་གའི་དེ་ཁོ་ཚོ་ལ་རག་དགོས་ཡ་གལ་ཆེན་པོ་ཆགས་ཡོད་རེད། རྒྱ་མི་ལ་སེམས་འཛིན་དམག་དོན་རྟེན་གཞི་གཞི་བྱས་ན། ཁོ་ཚོ་ལ་རྒྱ་ནག་གཞུང་ལ་ཕར་ག་རེ་རག་དགོས་ཡོད་རེད་ལབ་ན། ང་ཚོ་བཙན་བྱོལ་མི་མང་གི་མིང་། ཁོ་ཚོ་གི་བསྡད་ས་གི་ཁ་ཕྱོགས། ཨ་ནི་ཁོ་ཚོ་གི་ལས་ཀ། ཨ་ནི་ཁོ་ཚོ་གི་ལས་དོན་ལག་ཤོག་ག་རེ་ཡོད་ག་རེ་ཡིན་མིན། དེ་ནི་ཁོ་ཚོ་གི་ད་ག་རེ་ལབ་དགོས་རེད། གོ་བབ། ཨ་ནི་ཁོ་ཚོ་གི་འཇོན་ཐང་ག་ཚོད་ཡོད་མེད། ཨ་ནི་སུ་དང་སུ་སྤུན་ཀྱག་ཡིན་མིན། སུ་དང་སུ་འབྲེལ་བ་ཡོད་མེད། དེ་གའི་དེ་ཨ་ནི་གསལ་པོ་ཧ་གོ་དགོས་ཡོད། ད་རྒྱ་མི་གི་ངོས་ནས་དེ་གའི་གསལ་པོ་ཧ་གོ་སོང་ན་དེ་ནས་ཁོ་ཚོ་གིས་ང་ཚོ་ཁ་གཏད་བཅག་ཡ་སྟབས་བདེ་པོ་ཆགས་ཡོད་རེད། སྟབས་བདེ་པོ་ཆགས་ཡོད་རེད་ད། ག་ཡིན་ཟེར་ན། དེ་འདི་ནང་ལ་བྲིས་འདུག་འདི་འགྲེལ་བཤད་ནང་ལ་བྲིས་ཡོད་རེད། སེམས་འཛིན་དམག་དོན་རྟེན་གཞི་ནང་། ཐ་ན་ས་ཁོ་རང་ཚོའི་སྤུན་མཆེད་དང་དགའ་ཉེ་གནས་ཚུལ་ལ་སོགས་པ་ཆ་རྒྱུས་ཡོད་པ་བྱེད་ཐུབ་ས། དགོས་པ་བྱུང་ཚེ་ཁོ་ཚོ་བཀོལ་སྤྱོད་བྱེད་ཐུབ་པ་བྱ་དགོས་ལ། གལ་སྲིད་སོ་སོ་གི་ཁ་གཏད་ཀྱི་དགྲ་བོ་དེ་གི་སྤུན་ཀྱག་དང་། སོ་སོ་གི་དགའ་ཉེ་གྲོགས་པོ། དེ་གའི་གི་གནས་ཚུལ་ལ་ཆ་རྒྱུས་ཡོད་པ་བྱེད་དགོས་རེད་ལ། དེ་གའི་ལ་ཆ་རྒྱུས་ཡོད་ན་ཨ་ནི་སོ་སོ་གི་དེ་གའི་གི་ཁ་གཏད་བཅག་དེ་དེ་གའི་འབད་སྐྱེད་དང་བྱེད་ཤུགས་རེད། དེ་བྱེད་ཡོད། དེ་བྱེད། དེ་ནས་ད་ག་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལབ་ཡོད། རྒྱ་མི་སོ་པ། རྒྱ་མི་སོ་པ། རྒྱ་མི་ཉུལ་མ། རྒྱ་མི་སོ་པ་ཉུལ་མ་ལབ་ཡོད་ར། ཉུལ་མ་ཡོད་རེད། ཉུལ་མ། ད་སྤྱི་ཚོགས་ག་རེ་ཉུལ་ཡ་ཡོད། ང་ཚོ་བཙན་བྱོལ་མི་མང་ལ་རྒྱ་མི་གིས་ང་ཚོ་ལ་སོ་པ་དང་ཉུལ་མ་བྱས་ནས་ད་ང་ཚོ་ལ་གསང་བ་ག་རེ་ཡོད་རེད། བཙན་བྱོལ་སྒྲིག་འཛུགས་ལ་ལས་བྱེད་ག་ཚོད་ཡོད་མེད་ཕལ་ཆེར་རྒྱ་མི་གིས་མགོ་ཚོས་ཀྱི་ཡོད། ད་སྤྱི་འཐུས་ག་ཚོད་ཡོད་མེད་དེ་ཁོ་ཚོ་གི་སྤྱི་འཐུས་སྒྲིག་འཛུགས་ཕྱི་གསལ་ནང་གསལ་བྱས་བྱས་མ་བི་ཌིའོ་དེ་བྱས་བཏང་གི་ཡོད་རེད། ཨ་ནི་ཁོ་ཚོ་གི་ལས་དོན་བྱེད་ཕྱོགས་དང་དེ་ནང་གི་སྡིངས་ཆ་སྡིངས་ཆ་དེ་གས་རྒྱ་མི་གིས་ཚང་མ་ཧ་གོ་གི་ཡོད་རེད། དེ་ང་ཚོ་བཙན་བྱོལ་མི་མང་གི་བི་ཌིའོ་ལྟ་ནས་ཧ་གོ་གི་ཡོད་རེད། ཁོ་ཚོ་ཡང་ཧ་གོ་གི་ཡོད་རེད། ཡིན་ནའང་རྒྱ་མི་ལ་ད་ལྟ་ཧ་མ་གོ་ཡ་གཅིག་དེ་ག་རེ་ལྷག་བསྡད་ཡོད་རེད་ཟེར་ན། བཙན་བྱོལ་མི་མང་ག་ཚོད་ཡོད་པ། དེ་ནང་ལ་དམག་མི་ག་ཚོད་ཡོད་པ། དཔེར་ན་ཆ་བཞག་ན། རྒྱ་གར་ནང་ལ་22་གི་ནང་བསྡད་མཁན་དམག་མི་ག་ཚོད་ཡོད། དེ་ནས་འདི་སུད་སི་ནང་བསྡད་མཁན་བོད་པ་དེ་གའི་ནང་ལ་སུད་སི་དམག་གི་ནང་ལ་འགྲོ་མཁན་ག་ཚོད་ཡོད། དེ་ནས་ཨ་རིའི་ནང་ལ་བསྡད་མཁན་དེ་གའི་བོད་མི་དེ་གའི་ཨ་རིའི་དམག་གི་ནང་ལ་ག་ཚོད་ཡོད། དེ་གའི་གི་གསང་བ་དེ་གའི་ད་ལྟ་རྒྱ་མི་གིས་ཧ་གོ་གི་མེད། ཧ་གོ་གི་མེད་ར། ཨ་ནི་དཔེར་ན་ཆ་བཞག་ན། བཙན་བྱོལ་བོད་མི་ནང་ལ་ཆེད་ལས་ཀྱི་སློབ་སྦྱོང་བེང་གི་ནང་ལས་ཀ་བྱེད་མཁན་ག་ཚོད་ཡོད། འོ་ཡ། དེ་དང་འདྲ་བའི་དཔལ་འབྱོར་གྱི་གནས་དེ་ཆབ་སྲིད་ཀྱི་ཐོག་ལ་ག་རེ་ཟེར་ལབ་དགོས་རེད། ལས་ཀ་བྱེད་མཁན་ག་ཚོད་ཡོད། ཨ་ནི་ཟ་ཁང་ནང་ལ་ལས་ཀ་བྱེད་མཁན་ག་ཚོད་ཡོད། ཨ་ནི་དེ་གའི་ཚང་མ་ཚོང་ལས་བྱེད་མཁན་ག་ཚོད་ཡོད། དེ་གའི་ཚང་མ་མ་ཤེས་འོང་དེ་ཧ་གོ་འོང་དེ་ཨ་ནི་ཕར་ཕྱོགས་དེ་ལ་མི་མང་དེ་ལ་ཏོག་ཙམ་ཁ་གཏད་བཅག་ཡ་སྟབས་བདེ་པོ་ཆགས་ཡོད། ག་རེ་ཟེར་ན་ང་གཉིས་དེ་ད་ལོ་གཉིས་གསུམ་ཅིག་འགྲོ་སོང་འདི་སུའུ་ཌེན་ལ་བོད་པ་ཞིག་རྒྱ་མི་སོ་པ་རེད་ཟེར་བྱས་སུའུ་ཌེན་གཞུང་གིས་འཛིན་བཟུང་བྱས་ཡ་མི་དེ་གི་ཡ་འདི་སུའུ་ཌེན་བོད་རིགས་ཚོགས་པའི་གི་བོད་མི་དེ་གའི་གི་བོད་རིགས་ཚོགས་པའི་གི་བོད་མི་དེ་གའི་གི་ཐོ་གཞུང་རྒྱ་ནག་གཞུང་ཚབ་ལ་སྤྲད་འདུག་ཟེར་ལབ་བྱས་ཁོ་ཚོ་གསལ་བསྒྲགས་བྱས་སོང་། ཨ་ནི་དེ་སྤྲད་འོང་དེ་བོད་པ་དེ་གའི་གི་མིང་དང་ཁ་ཕྱོགས་ཨེ་ཌེ་སི་དང་དེ་ནི་ཁོ་ཚོ་གི་ལོ་ཚད་དང་ཨ་ནི་ཁོ་ཚོ་གི་ཕ་ཡུལ་དང་དེ་གའི་ཁོ་ཚོ་གི་རྒྱ་ནག་གཞུང་ཚབ་ལ་སྤྲད་འགྲོ་ཡོད་རེད། དེ་གའི་རྒྱ་མི་ལ་དགོས་ཡོད་རེད། དགོས་ཡོད་པའི་རྒྱུ་མཚན་བཞིན་དུ་རྒྱུ་མཚན་དེ་ཡང་འདི་ཆགས་ཡོད་རེད། སེམས་འཛིན་དམག་དོན་རྟེན་གཞི་ནང་བཤད་པ་གཞི་བཟུང་གིས་ཁོ་ཚོ་ལ་དེ་གའི་དགོས་ཡོད་རེད། དེ་འདུག་ཟེར་ལ། ཕ་རོལ་པོ་ལ་རྒོལ་བ་དང་། ཁ་ཟུར་འཕྲུལ་གྱིས་ལེན་པའོ། དགྲ་བོ་ཕྱོགས་ལ་འཕངས་ཏེ་ན་ཟེར། ཐོག་མ་ཕས་ཀྱི་ དཔུང་སྒོ་དོ་ས། སྒོ་པའི་འདྲེ་གཉིས་སྒོ་སུ་སོ་ས། ཐ་ན་སྒོ་ཟུར་གི་ཡིན་ན་ནི། སྒོ་ཁ་གི་སྒོ་ཟུར་གཉིས་ཅིག་ཡིན་ན་དེ་གི་གནས་ཚུལ་དང་དེ་གི་མིང་དང་ད་དེ་གི་ཧ་གོ་དགོས་རེད་ཟེར་ལ། དེ་འདྲ་ཞིག་ཡོད་རེད། ད་སེམས་འཛིན་མ་དེ་དེ་བཞིན་འདི་ནོ། འོ་དེ་འདྲ་རེད་བསམ་འདུག་ད་ངས་བསམ་ཚུལ་བྱས་ན། དེ་ནས་ད་བཙན་བྱོལ་སྒྲིག་འཛུགས་ཀྱིས་ད་ང་ཚོ་མི་འབོར་གྲངས་བཤེར་བྱེད་ཀྱི་ལབ་ཡོད་རེད། དེ་ནས་ཁོ་ཚོ་གིས་ད་ཁྱོག་ཐོ་ཡིན་ལ་ཅིག་བསྡུ་གི་ལབ་འདུག་ད་ཁྱོད་ཚོ་ཅིག་གི་ནང་ལ་སྤུན་ཀྱག་ག་ཚོད་ཡོད་རེད། ནང་མི་ག་ཚོད་ཡོད་རེད། དེ་གས་ཡ་བསྡུ་ལེན་བྱེད་ཀྱི་ལབ་འདུག་བསྡུ་ལེན་བྱེད་ཀྱི་ལབ་འདུག་འདི་སེམས་འཛིན་མ་དེ་དཔེ་ཞིག་ནང་བལྟས་ན་ད་སོ་སོ་གི་སྤུན་ཀྱག་དང་དགའ་ཉེ་དེ་གས་ཀྱི་གནས་ཚུལ་ཧ་གོ་དགོས་རེད། ག་ཚོད་ཡོད་མེད་ཧ་གོ་དགོས་རེད་ལབ་འདུག་ཨ་ནི་ད་ངས་འདུག་སེ་ཞུས་ཡོད། བཙན་བྱོལ་སྒྲིག་འཛུགས་ཀྱི་སྤེན་པ་ཚེ་རིང་འགོ་ཁྲིད་པའི་བཙན་བྱོལ་སྒྲིག་འཛུགས་ཀྱི་ང་ཚོ་གི་བཙན་བྱོལ་མི་མང་གི་མིང་དང་ཨེ་ཌི་རེ་སི་དང་ལོ་ཚད་དང་དེ་ནས་ལས་ཀའི་ལས་སྡེ་སློབ་སྦྱོང་ག་རེ་བྱས་ཡོད་མེད་དང་ཨ་ནི་ནང་མི་ག་ཚོད་ཡོད་མེད་དང་སྤུན་ཀྱག་ག་འདྲ་ག་འདྲ་ཡིན་མེད་དེ་གས་དེ་གནས་ཚུལ་དེ་གས་བསྡུ་རུབ་བྱས་བྱས་རྒྱ་ནག་གཞུང་ལ་སྤྲད་ཡོད་རེད་ཟེར་བྱས་ངས་ལབ་ཡོད་མེད། ཁོ་ཚོ་དེ་སྤྲད་ཡག་གི་ཆེད་དུ་བསྡུ་རུབ་བྱེད་ཀྱི་ཡོད་རེད་ཟེར་བྱས་ངས་ལབ་ཡོད་མེད། ཡིན་ན་ཡང་གལ་སྲིད་དེ་གས་བསྡུ་རུབ་བྱས་པ་ཡིན་ན་དེའི་ཡིག་ཆ་དེ་རྒྱ་ནག་གི་ལག་པ་ལ་ཤོར་སྲིད་པ་རེད། ཤོར་སྲིད་པ་རེད་བ། འདི་སུད་སི་བོད་རིགས་ཚོགས་པའི་ཡིག་ཆ་ཡ་དེ་རྒྱ་ནག་གཞུང་ཚབ་ལ་སྐྱེལ་སོང་། ཌོ་ལར་4000་གི་རིན་པ་བྱས་བྱས་རྒྱ་ནག་གཞུང་ཚབ་ལ་སྐྱེལ་སོང་། གལ་སྲིད་མི་འབོར་གྱི་གྲངས་བཤེར་དང་ཁྱོག་ཐོ་ཚང་མ་ཡར་བསྡུ་ཚར་དེ་དེ་རྒྱ་ནག་གཞུང་གི་ལག་པ་ལ་ཤོར་བ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་ང་ཚོ་བཙན་བྱོལ་མི་མང་ལ་སྟངས་འཛིན་བྱེད་ཡ་སྟབས་བདེ་པོ་ཆགས་ཡོད་རེད། སྟབས་བདེ་པོ་ཆགས་ཡོད་རེད་ད། ཁོ་ཚོ་ལ་དེ་ཧ་གོ་དགོས་ཡ་གལ་ཆེན་པོ་ཆགས་ཡོད་རེད། བཙན་བྱོལ་བོད་མིའི་ནང་ལ་དམག་མི་ག་ཚོད་འདུག་ཉུང་ཤོས་ལ་ཡ་བཙན་བྱོལ་བོད་མིའི་ནང་ལ་དམག་མི་ག་ཚོད་ཡོད་ད་ཁོ་ཚོ་ལ་རྒྱ་ནག་གཞུང་གི་ངོས་ནས་ཧ་གོ་དགོས་ཡ་དེ་ཁོ་རང་ཚོ་ལ་གལ་ཆེན་པོ་ཆགས་ཡོད་རེད་བསམ་འདུག་སེམས་འཛིན་མ་དེ་དེ་ཅི་གཞི་བཟུང་ནས་བྱས་ན་དེ་གས་ཧ་གོ་དགོས་ཡ་དེ་ཁོ་ཚོ་ལ་གལ་ཆེན་པོ་ཆགས་ཡོད་རེད། དེ་རེད། དེ་ནས་ད་བཙན་བྱོལ་སྒྲིག་འཛུགས་ཀྱི་ད་ལྟ་ཆོས་ལུགས་ག་རེ་ཡིན་མིན་ཡ་ཆོས་ལུགས་ཆེ་གི་ག་རེ་ཡིན་མིན་ཡ་འདུག་དེ་ག་རེ་ཟ་ཐོ་བཀོད་ས་ཟིན་འདུག་ཁོ་ཚོ་གི་ག་རེ་ཆེད་དུ་བཟོ་ཡོད་རེད། ཁྱོད་ཚོ་ངས་བསམ་ཚུལ་བྱས་ན་ཆོས་ལུགས་ག་རེ་ཡིན་མིན་ཟེར་ཡ་དེ་གི་ཆོས་ཀྱི་ག་རེ་ཁུ་ཏོ་ཡིན་མིན་ཟེར་ཡ་དེ་གི་ང་ཚོ་བོད་པ་ལ་དེ་གི་ཕན་ཐོགས་མེད་རྒྱུ་རེད། ཕན་ཐོགས་མེད་རྒྱུ་ཞིག་རེད་བསམ་འདུག་དཔེར་ན་ཆ་བཞག་ན་ངའི་སྤུ་གུ་གཉིས་ལ་ཆ་བཞག་ན་ཁོ་གཉིས་ཆོས་ཀྱི་ག་རེ་ཡིན་མིན་ཧ་གོ་གི་མ་རེད། ང་ཚོ་གི་མི་རབས་དེ་མཇུག་རྫོགས་ས་རེད་ནི་དེ་ནི་ང་ཚོ་ནང་ཁུལ་ལ་ཆོས་ཀྱི་གི་བརྩེ་བ་ཟེར་ཡ་དེ་ཕལ་ཆེར་ཉུང་རུ་ཉུང་རུ་འགྲོ་གི་རེད། ག་ཡིན་ཟེར་ན་གཞོན་སྐྱེས་སྤུ་གུ་དེ་གས་ལ་ཆོས་ཀྱི་གི་འདི་དེ་ཡོད་མ་རེད། སོ་སོ་འདི་ཆོས་ཀྱི་དེ་གི་ཁུ་ཏོ་ཡིན་བསམ་ཡ་གི་དེ་ཡོད་མ་རེད། ཨ་ནི་ཆོས་ལུགས་གྲུབ་མཐའ་པ་གི་རྩོད་རྙོག་དེ་མར་ཉུང་རུ་འགྲོ་གི་ར། ད་ཆོས་ཀྱི་ག་རེ་ཡིན་མིན་ཟེར་བྱས་མི་མང་ཚང་མ་ལ་ཐོ་རྒྱག་ཆོས་ཀྱི་གཅིག་གི་ཁུ་ཏོ་འཛིན་སོང་ན་དེ་ནི་རང་བཞིན་གྱིས་ལོ་ཆུང་ཆུང་དེ་གས་གི་ཀླད་པ་ནང་ལ་ཨོ་ཆོས་ལུགས་ཆོས་ཀྱི་གི་དེ་བསམ་བློ་དེ་ཀླད་པ་ནང་ལ་ཏིག་ཏིག་འཛིན་ར། འོ་དེ་བྱས་རེད། དེ་ཡང་དགོས་པ་མི་འདུག་ཨ། ད་ང་ཚོ་ལ་ཚིག་ཁ་གཏད་བཅག་མཁན་ཅིག་ཡིན་ན་དཔེར་ན་ཆ་བཞག་ན་རྒྱ་མི་མི་ཞིག་མ་ཐུག་ཡ་བསྡད་བསྡད་ཡོད་ན་དེ་གི་ཆོས་ཀྱི་དེ་ཆོས་ཀྱི་ག་རེ་ཁུ་ཏོ་ཡིན་མིན་མི་དེ་ཧ་གོ་བ་ཡིན་ན་དཔེར་ན་གྲྭ་པ་ཅིག་དེ་ནས་དེ་ཆོས་ཀྱི་དེ་གི་བླ་མ་དེ་འབོད་སྐད་གཏོང་བྱས་དེ་ནས་ཁོ་ཏག་ཏག་བཟོ་ཡ་གི་བྱེད་ས་གི་ལམ་ཁ་དེ་ཅིག་ཡོད་ར། ད་སྡུག་ཤོས་ནི་ཕར་བསམ་གཏོང་ན་དེ་འདྲའི་འགྲོ་ས་གི་ལམ་ཁ་ཡོད་རེད། དེ་བྱས་ནས་ད་དེ་རིང་ངས་འདི་ག་རེ་ཟེར་ལབ་པ་རེད་ད། མི་འབོར་གྲངས་བཤེར་བྱེད་ཡ་ད། ཁྱོག་ཐོ་ལ་ཡ་དེ་གིས་ད་སྤེན་པ་ཚེ་རིང་གིས་ལབ་ན་ཁ་སང་འདི་སྦེལ་ཇམ་ལ་སླེབས་བྱས་ནས་མི་མང་གི་རྒྱབ་སྐྱོར་བྱེད་མ་སོང་ལབ་གི་འདུག་ཡག་པོ་རེད། མི་མང་གི་རྒྱབ་སྐྱོར་མ་བྱས་ཡ་དེ་ཡག་པོ་རེད་ད། མི་འབོར་གི་གྲངས་བཤེར་དེ་ཡ་འགོ་ཚུགས་མ་ཚུགས་ཡ་དེ་ཡག་པོ་རེད། གང་ཡིན་ཟེར་ན། གལ་སྲིད་བཙན་བྱོལ་སྒྲིག་འཛུགས་ཀྱིས་ཡ་ང་ཚོ་གི་མི་འབོར་དེ་ཧ་མ་གོ། བཙན་བྱོལ་སྒྲིག་འཛུགས་ཀྱིས་ཡ་ང་ཚོ་གི་མི་འབོར་གི་ནང་ལ་དམག་མི་ག་ཚོད་ཡོད་དོ་ཆེད་ལས་ག་འདྲ་ག་འདྲ་ཡིན་དེ་གས་ཧ་མ་གོ་ན་རྒྱ་མི་གིས་དེ་ལ་ཧ་གོ་གི་མ་རེད། རྒྱ་ནག་གིས་དེ་ལ་ཧ་གོ། རྒྱ་ནག་གཞུང་གིས་དེ་ལ་ང་ཚོ་ཧ་གོ་གི་མ་རེད། ཧ་མ་གོ་ན་ང་ཚོ་གི་ཐོག་ལ་ཚུར་རྒྱ་སྐྱེད་པ་ཡ་དཀའ་ལས་ཁག་པོ་ཡོད་རེད། གང་ཡིན་ཟེར་ན། དཔེར་ན་ཆ་བཞག་ན་དམག་དོན་ཡིན་ན་འདྲ་འཐབ་རྩོད་ཀྱི་གནད་དོན་ཡིན་ན་འདྲ་དེ་དང་པོ་འཆར་གཞི་བཀོད་མཁན་དེ་གས་ཀྱི་ཕར་ཕྱོགས་ཀྱི་ཤོག་ཁག་དེ་ལ་རྒྱུས་ལོན་ཡོད་རེད། རྒྱུས་ལོན་བྱ་ཡི་རེད། དེ་རྒྱུས་ལོན་ཅི་ཡང་མེད་བྱས་དེ་དེ་ཐོག་ལ་རྒྱ་སྐྱེད་པ་ཡ་དེ་དེ་ཐོག་ལ་གོམ་པ་སྤོ་ཡ་དེ་ཁོ་ཚོ་ལ་ཞེད་སྣང་སླེབས་ཀྱི་རེད། གང་ཡིན་ཟེར་ན་ཕར་ཕྱོགས་དེ་ཧ་གོ་མེད། ངས་དཔེ་ཞིག་རྒྱག་གོ། དཔེར་ན་མི་ཞིག་གིས་མཚན་ནག་ལ་མིག་བཙུམ་ནས་གོམ་པ་ཞིག་བརྒྱབ་ད་དེ་དུས་ཁྱོད་ལ་ཞེད་སྣང་ག་ཚོད་སླེབས་འདུག་གང་ཡིན་ཟེར་ན། ཁྱོད་རྐང་པ་རྡོ་ལ་ཐུག་འགྲོ་དོ་ག་རེ་ཆུ་ཁ་ནང་ལྷུང་འགྲོ་དོ་དེ་ཧ་གོ་མ་ར་མཐོང་མེད་ར། དེ་དང་གཅིག་པ་ར། རྨ་ཆུ་ཡིན་ན་འདྲ་ཕར་ཕྱོགས་ཁ་གཏད་ཀྱི་མི་དེ་མཉམ་དུ་འཐབ་རྩོད་བྱས་དུས་ཕར་ཕྱོགས་ཀྱི་རྒྱུས་དེ་ག་རེ་ཟེར་ལབ་དགོས་རེད། ལེན་མེད་ན་མི་གཅིག་མིག་བཙུམ་ནས་གོམ་པ་རྒྱབ་པ་དང་གཅིག་པ་རེད། དེ་དུས་ཙམ་པ་ཁོ་ཚོ་ལ་འཇིགས་སྣང་སླེབས་ཀྱི་རེད། སྐྲག་སྣང་སླེབས་ཀྱི་རེད། གལ་སྲིད་ང་ཚོ་གི་མི་འབོར་གི་བཙན་བྱོལ་མི་འབོར་ནི་མི་འབོར་ག་ཚོད་ཡོད་ཧ་མ་གོ། དེ་གའི་ནང་ལ་ལས་ཀ་འཇོན་ཐང་ག་རེ་ག་རེ་ཡོད་མཁན་དེ་རྒྱ་ནག་གིས་ཧ་མ་གོ་ན། ག་འདྲ་མི་གིས་ག་འདྲ་བྱས་ན་རྒྱ་ནག་གཞུང་ང་ཚོ་ལ་ཏོག་ཙམ་ཞེད་སྣང་སླེབས་རེད། མིག་བཙུམ་ནས་གོམ་པ་རྒྱག་ཐེངས་མཁན་འདྲ་ཅིག་ཏོག་ཙམ་ཞེད་སྣང་དང་དེ་སླེབས་རེད། ང་ཚོ་ལ་ཚོད་དཔག་བྱེད་ཐུབ་ཀྱི་མ་རེད། ཚང་མ་ཧ་གོ་ན་མི་ག་ཚོད་ཡོད་པ་ཧ་གོ། མི་གྲངས་ཀ་ག་ཚོད་ཡོད་པ་ཧ་གོ། དེ་ནང་དམག་མི་ག་ཚོད་ཡོད་པ་ཧ་གོ། དེ་ནང་ཚོང་པ་ག་ཚོད་ཡོད་པ་ཧ་གོ། དེ་ནང་གྲྭ་པ་ག་ཚོད་ཡོད་པ་ཧ་གོ། དེ་ནང་ཨ་ནེ་ག་ཚོད་ཡོད་པ་ཧ་གོ། དེ་ནང་ཚོང་ལས་བྱེད་མཁན་ཟ་ཁང་ལས་ཀ་བྱེད་མཁན་ཚང་མ་ཕར་གསལ་གསལ་ཐད་ཐད་ཅིག་ཧ་གོ་ན་དེ་ནས་ཁོ་ཚོ་གིས་ང་ཚོ་ཁ་གཏད་བཅག་ཡ་སྟབས་བདེ་པོ་ཆགས་ཡོད། རྩིས་རྒྱག་ཡ་སྟབས་བདེ་པོ་ཆགས་ཡོད། ཆགས་ཡོད་ད། འོ་གནད་དོན་དེ་འདྲ་རེད། ད་ང་ཚོ་གི་ངོས་ནས་བྱས་ན་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་བྱས་ན་ཡང་དཔེར་ན་བཙན་བྱོལ་སྒྲིག་འཛུགས་ཀྱི་སེམས་འཛིན་མ་དེ་དེ་བྱས་ཏེ་འབོད་སྐད་བཏང་ནས་བྱས་ན་དངོས་གནས་བྱས་ན་ང་ཚོ་གི་ཕར་ཚུར་རྒྱུས་ལེན་དགོས་ཡ་དེ་རེད། རྒྱུས་ལེན་བྱེད་དགོས་ར། རྒྱུས་ལེན་བྱེད་དགོས་ར། དཔེར་ན་ཆ་བཞག་ན་གུང་ཁྲན་ཏང་ཡོན་ག་ཚོད་འདུག་རྒྱ་ནག་ལ། གུང་ཁྲན་ཏང་མི་དེ་གའི་ག་ཚོད་འདུག་ཨ་ནི་དེ་གའི་གི་ཁ་ཕྱོགས་བསྡད་ས་ག་བ་ག་བ་བསྡད་འདུག་སྤུན་ཀྱག་ག་ཚོད་ག་ཚོད་འདུག་ནང་མི་ག་ཚོད་ག་ཚོད་འདུག་རྒྱུ་དཔལ་འབྱོར་ག་འདྲ་འདུག་འཇོན་ཐང་ག་འདྲ་འདུག་ཡོན་ཏན་ག་འདྲ་འདུག་དམག་ག་ཚོད་འདུག་པུ་ལིས་ག་ཚོད་འདུག་དེ་གའི་དེ་ལ་ད་བཙན་བྱོལ་སྒྲིག་འཛུགས་ངོས་ནས་ཕར་ག་རེ་ཟ། ཞིབ་འཇུག་བྱས་བྱས་ནས་ཚུར་ལེན་ཐུབ་པ་བྱེད་དགོས་ར། སོ་སོའི་གི་ད་བཙན་བྱོལ་སྒྲིག་འཛུགས་ཀྱི་དངོས་གནས་རྒྱ་ནག་དམར་ཤོག་པའི་ཁ་གཏད་གཅོག་སྙིང་བྲོ་གི་ཡོད་ན། ཨ་ནི་དེ་གས་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱིས་བསྡུ་ལེན་བྱེད་དགོས་རེད་བསམ་གི་འདུག་ངས་བསམ་གི་འདུག་ད། སེམས་ཀྱི་མ་བདེ་དེ་ཅིག་གཞི་བཞག་ནས་བཤད་པ་ཡིན་ན་དེ་གས་ངེས་པར་དུ་བསྡུ་ལེན་བྱེད་དགོས་རེད། ངེས་པར་དུ་བྱེད་དགོས་པའི་གི་ལས་ཀ་དེ་གས་རེད། བྱེད་པ་དེ་ཡང་གསང་བའི་བརྒྱུད་ནས་སོ་པ་སྨྱུག་མའི་བརྒྱུད་ནས་བྱེད་དགོས་རེད། སོ་པ་སྨྱུག་མ་ཟེར་ཡ་དེ་རྒྱ་མི་སོ་པ་རྒྱ་མི་སོ་པ་ཟེར་རྒྱ་མི་ག་ས་ག་ལ་སོ་པ་དང་སོ་པ་ཟེར་ཡ་དེ། རྒྱ་གར་གྱི་རྒྱལ་དོན་སྒྲིག་དུས་ཙམ་པ་ལ་དཔེ་གལ་ཆེན་པོ་རེད་པ། གལ་ཆེན་ནང་གི་དོན་ཆེན་རེད་སོ་པ་ཟེར་མཁན་དེ། འདི་སེམས་ཀྱི་མ་བདེ་དེ་ཅིག་ནང་བྲིས་ཡོད་རེད། ཕར་ཕྱོགས་ཀྱི་གསང་བ་ཟེར་ཡ་དེ་མོ་རྒྱག་ནས་དང་ལྷ་པོ་ནས་ཧ་གོ་གི་མ་རེད་ཟེར་ལབ་ཡོད་རེད། དེ་སོ་པ་སྨྱུག་མ་ཁོ་ནའི་བརྒྱུད་ནས་མ་གཏོགས་ཕར་ཕྱོགས་ཀྱི་གནས་ཚུལ་ཇི་མ་ཇི་བཞིན་གསང་བ་དེ་ཇི་མ་ཇི་བཞིན་རྟོགས་ཐུབ་ཡ་ཡོད་མ་རེད་ཟེར་ལབ་ཡོད་རེད། འདི་སེམས་ཀྱི་མ་བདེ་དེ་ཅིག་ནང་། གཅིག་པ་ར་ད་ང་ཚོ་རྒྱ་ནག་གཞུང་གི་རྒྱ་ནག་དམར་ཤོག་པའི་ཁ་གཏད་གཅོག་པ་ལ་ང་ཚོ་གི་ག་རེ་ཧ་གོ་གི་ཡོད། རྒྱུས་ལེན་དགོས་ར། ཕར་ཕྱོགས་རྒྱུས་ལེན་དགོས་ར། རྒྱུས་ལེན་དགོས་ར། ཨ་ནི་བོད་ཀྱི་བོད་ཁོག་ལ་རྒྱ་མི་ག་ཚད་བསྡད་འདུག་དེ་གས་ཧ་གོ་དགོས་ར། འོ་དེ་འདྲའི་འདྲ་གི་གནད་དོན་དེ་གས། ཨ་ནི་ང་ཚོ་མི་འབོར་གྱི་གྲངས་བཤེར་དེ། མི་འབོར་གྱི་གྲངས་བཤེར་དང་ཁྱབ་ཐོ་བསྡུ་དགོས་རེད་ཟེར་ཡ་དེ་གས་ཀྱི་གནད་དོན་དེ་ཨ་འདྲ་ཆགས་ཀྱི་འདུག་སེམས་ཀྱི་མ་བདེ་དེ་ཅིག་གཞི་བཞག་ནས་བྱས་པ་ཡིན་ན་ཨ་ནི་གནད་དོན་ཨ་འདྲ་ཆགས་ཀྱི་འདུག་ཅེས་དེ་རེད། བཙན་བྱོལ་མི་མང་ལ་དེ་ངོ་སྤྲོད་ཙམ་བྱས་ཡ་ཡིན། དེ་ནས་དེ་དྲ་རྒྱ་ཁག་ལ་མང་པོ་ཅིག་བཤད་བསྡད་འདུག་ས་བོན་ཏག་ཏག་དང་ས་བོན་ཏག་ཏག་ཟེར་ལབ་ཀྱི་འདུག་ཨ་ནི་དར་སྐུད་དེ་ག་པར་ཐལ་ཡོད་དེ་ད་ངས་ད་ཞེ་པོ་ཧ་གོ་གི་མེད། སུ་དང་སུ་གཉིས་བར་ས་ལ་དར་སྐུད་དེ་ཐལ་བཞག་ཡོད། ཨ་ནི་སུ་དང་སུ་ཡི་ཏག་ཏག་གི་རྒྱུ་གཉིས་འདི་གས་དེ་ཡོང་གི་ཡོད་དེ་གས་ཧ་གོ་གི་མེད། ཡིན་ན་ཡང་གལ་སྲིད་མི་འབོར་གྱི་གྲངས་བཤེར་གྱི་གྲངས་ཐོ་དེ་ཡང་བཙན་བྱོལ་སྒྲིག་འཛུགས་ལ་རག་པ་དང་ཁྱབ་ཐོ་དེ་ཕར་གསལ་པོ་ཞེ་པོ་ཅིག་རག་པ་དང་ད་དུང་སྤེན་པ་ཚེ་རིང་གིས་དེ་འཆར་གཞི་བཏོན་འདུག་ལས་བྱེད་ཆེད་ལས་ག་འདྲ་ཡོད་མེད། དེ་ནས་ཐ་ན་ཕྱི་ལུགས་ཆེད་ཀྱི་ག་འདྲ་ཡོད་མེད། ཨ་ནི་ནང་མི་ག་ཚོད་ཡོད་མེད་ཁྱབ་ཐོ་སེམས་དེ་ར་དེ་གའི་ཚང་མའི་གི་གནས་ཚུལ་དེ་ཡར་བསྡུ་རུབ་བྱས་ཡོད་དེ་དེ་གལ་སྲིད་ཡར་བསྡུ་བ་ཡིན་ན་དེ་གི་ཡིག་ཆ་དེ་ཨ་ནི་དེ་ཅིག་ཆགས་ཡོད་རེད། ད་རྒྱ་ནག་གཞུང་ལ་དགོས་མཁོ་ཡོད་པའི་གི་ཡིག་ཆ་ཅིག་ཆགས་ཀྱི་རེད། སེམས་ཀྱི་མ་བདེ་དེ་ཅིག་གཞི་བྱས་ན་དེ་རྒྱ་ནག་གཞུང་ལ་དགོས་མཁོ་ཡོད་པའི་གི་ཡིག་ཆ་ཅིག་ཆགས་ཀྱི་རེད། མི་ཞིག་གིས་བཙོང་ན་ཡང་བཙོང་རིན་ཡོད་པའི་གི་ཡིག་ཆ་ཅིག་ཆགས་ཀྱི་རེད། དེ་ལ་དངུལ་ཏན་ཏན་སྤྲད་ཀྱི་རེད་བསམ་འདུག་ངས། ཉི་མ་འདི་སྦེལ་ཇམ་གྱི་བོད་རིགས་ཚོགས་པའི་ཡིག་ཆ་དེ་མི་ཐོག་བཙོང་ཡག་ད་དངུལ་ཞིབ་སྐད་རག་མི་འདུག་སྟོང་ཕྲག་6་7་ཅིག་མ་གཏོགས་རག་མི་འདུག་འདི་སུ་སྤྲད། ཨ་ནི་གཞན་དག་དེ་ད་བཙན་བྱོལ་བོད་མི་ཡོངས་ཀྱིས་བསྡུ་ཐུབ་ན་དེ་ནས་འདི་ལ་དངུལ་བཙོང་པ་ཡིན་ན་ཡང་དངུལ་མང་པོ་ཞིག་རག་གི་རེད་བསམ་འདུག་འོ་ཡ། ཨ་ནི་གནས་ཚུལ་དེ་འདྲའི་ཅིག་ཡིན། ཨ་ནི་ཁྱོད་མི་འབོར་གྲངས་བཤེར་ནང་ལ་ཞུགས་མཁན་དང་མ་ཞུགས་མཁན་མང་པོ་ཡོད་ས་རེད། དེ་ནས་ཞིབ་ཕྲ་བའི་བསམ་བློ་གཏོང་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་ཚོ་བཙན་བྱོལ་མི་མང་འཐབ་རྩོད། བཙན་བྱོལ་མི་མང་གི་ངོས་ནས་བཤད་ན་ད་བོད་དང་རྒྱ་གཉིས་བར་ས་ལ་འཐབ་རྩོད་བྱེད་དགོས་བསམ་མཁན་གྱི་མི་ཅིག་ཡིན་ན། སྐུ་མཁྱེན་བོད་ཡིག་ཤེས་མཁན་དེ་གིས་སེམས་ཀྱི་མ་བདེ་དེ་ཞིག་ཏོག་ཙམ་སྦྱང་རོགས་བྱེད་ཟེར་ལབ་ཡ་ཡིན་ཁྱོད་ཚོ། ཏོག་ཙམ་སྦྱང་རོགས་བྱེད་ལབ་ཡ་ཡིན། ཏོག་ཙམ་ལྟ་རོགས་བྱེད། ཏོག་ཙམ་ཀློག་རོགས་བྱེད། ཏོག་ཙམ་བསམ་བློ་གཏོང་རོགས་བྱེད་ལབ་ཡ་ཡིན། གང་ཡིན་ཟེར་ན། ང་ཚོ་བོད་ཟེར་མཁན་དེ་ད་ལོ་ཕྱི་ལོ་1903་5་3་4་5་དེ་བ་ཉི་མ་ལོ་རྒྱུས་ནང་མ་ཅིག་བལྟས་པ་ཡིན་ན་ང་ཚོས་ཀྱི་ཆབ་སྲིད་མ་ཤེས་ནས། ཆབ་སྲིད་བྱེད་སྟངས་མ་ཤེས་ནས་ལུང་པ་དེ་ཤོར་འདུག་ལུང་པ་དེ་ཤོར་འདུག་ད། དེ་ནས་དམག་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། དམག་དོན་རིག་པ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རྒྱལ་ཁབ་སྐྱོང་དུས་འདུག་རྒྱལ་ཁབ་སྐྱོང་དུས་རྒྱལ་ཁབ་སྐྱོང་དུས་ཆབ་སྲིད་སྐྱོང་དུས་གལ་ཆེ་ཤོས་དེ་གའི་ཆབ་སྲིད་ཀྱི་རིག་པ། ཆབ་སྲིད་རིག་པ་དང་ཨ་ནི་དམག་དོན་རིག་པ་དེ་གའི་ལ་སྦྱང་དགོས་ཡ་དེ་གལ་ཆེ་ཤོས་ཆགས་བསྡད་འདུག་གལ་ཆེ་ཤོས་ཆགས་བསྡད་འདུག་ད། གལ་ཆེ་ཤོས་ཆགས་བསྡད་འདུག་མ་གཏོགས་ད་ལྟ་ང་ཚོ་དྲིན་གཟོ་ནང་ལ་ཡོད་སྤྱི་འཐུས་ཡོང་རྒྱུ་དང་ང་ཚོ་གི་ཆབ་སྲིད་པ་དེ་གའི་ནང་ལ་དམག་དོན་རིག་པ་སྦྱང་མྱོང་མཁན་དང་ཆབ་སྲིད་རིག་པ་ཤེས་མཁན་དེ་འདྲ་མི་འདུག་ཨ་ནི་ད་སྤྱི་འཐུས་ཀྱི་ནང་ནས་དེ་མང་པོ་ཡོད། དགེ་བཤེས་ལྷ་རོ་དང་ང་རོ་དང་ཀ་རོ་དེ་གའི་ཡོད། དེ་གའི་གི་ཤེས་ཀྱི་མ་རེད་བ། ཨ་ནི་སྐུ་མཁྱེན་ཏོག་ཙམ་སྦྱང་རོགས་བྱེད་ལབ་ཡ་ཡིན། ཁྱོད་ཚོར། ཏོག་ཙམ་སྦྱངས་ན་ཏོག་ཙམ་ཤེས་ཀྱི་རེད། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལ་མི་100་གི་སེམས་ཀྱི་མ་བདེ་དེ་ཞིག་ཏུ་ཡག་པོ་ཞིག་ཤེས་པ་ཡིན་ན་ཕན་ཐོགས་རེད། ང་རང་ཚོ་མགོ་སྐོར་འོག་ཏུ་མི་ལྷུང་ཡ་ཡ་ཕན་ཐོགས་རེད། ཕ་རོལ་པོའི་གི་ཆབ་སྲིད་རིག་པ། དམག་དོན་རིག་པ་ཡིན་ན་ཆབ་སྲིད་རིག་པ་ག་རེ་གཞི་བཟུང་ནས་ང་ཚོ་ལ་ཚུར་བརྟག་དཔྱད་བྱེད་ཀྱི་ཡོད་མེད་དེ་ཡང་མགོ་ཚོས་མཁན་ཞིག་ཆགས་ཀྱི་རེད་བ། མགོ་ཚོས་མཁན་ཞིག་ཆགས་ཀྱི་རེད་བ། མི་100་གི་སེམས་ཀྱི་མ་བདེ་དེ་ཞིག་དེ་ཡག་པོ་ཞིག་ཤེས་པ་ཡིན་ན། དཀོན་མཆོག་གསུམ་ཆགས་ཀྱི་རེད། བཙན་བྱོལ་སྤྱི་ཚོགས་ནང་ལ་མི་100་གི་སེམས་ཀྱི་མ་བདེ་དེ་ཞིག་དེ་མགོ་གཉིས་འཐབ་པ་དང་གཅིག་བློ་ཆེ་དེ་དོན་དག་ཆ་ཚང་དེ་ཡག་པོ་ཧ་གོ་མཁན་གྱི་མི་གཅིག་མི་100་ཡོད་ན། ད་ག་སེ་ང་ཚོ་མགོ་སྒུར་མི་སྒུར་མཁན་ཅིག་ཆགས་ཀྱི་རེད། ད་ག་སེ་ཆབ་སྲིད་ཐོག་ནས་ང་ཚོ་མགོ་སྐོར་གཏོང་ཆོག་ཆོག་མེད་པ་ཞིག་དང་བསླུ་བྲིད་བྱེད་ཆོག་ཆོག་མེད་པ་ཞིག་ཆགས་ཀྱི་རེད། ཆགས་ཀྱི་རེད་ད། ཏན་ཏན་ཆགས་ཀྱི་རེད། འོ་དེ་འདྲ་ཡིན་དེ། མི་ཚང་མས་དེ་ཚོ་བོད་ཡིག་ཐོག་འདུག་བ། དེ་དེ་གའི་བོད་ཡིག་ཐོག་འདུག་བ། ཨ་ནི་ཅིག་སྦྱངས་དང་། བོད་ཡིག་ཤེས་མཁན་མང་པོ་འདུག་བ། རང་སོ་སོའི་དངུལ་གཅིག་པུའི་སྐོར་ལ་རྒྱུགས་མ་བསྡད་དུས་ཚོད་བཏང་བྱས་ནས་ཅིག་སྦྱངས་དང་། དེ་ནས་ཕན་ཐོགས་རེད། སོ་སོའི་རྒྱལ་ཁབ་ལ་ཕན་ཐོགས་རེད། སོ་སོ་མི་མང་ལ་ཕན། གལ་སྲིད་ང་ཚོ་ལ་སོ་སོ་གི་རྒྱལ་ཁབ་དང་རང་ཐག་མ་ཆོད་པ་ལ། ང་ཚོ་དངུལ་གྱི་སྐོར་ལ་ག་ཚད་རྒྱུགས་ན་མ་རྒྱུགས་ན་ང་ཚོ་ཁང་པ་ཞིག་ཉོ་ཐུབ་ཀྱི་རེད། ང་ཚོ་ལུང་པ་ཉོ་ཐུབ་ཀྱི་མ་རེད། ཉོ་ཐུབ་མ་རེད་ད། ཁྱོད་ཀྱི་དངུལ་གྱི་ལྗིད་ཁོག་རྒྱུགས་བྱས་ཁྱོད་ཀྱི་སོ་སོ་མ་འོངས་པའི་ང་རང་ཚོ་བུ་རབས་ཚ་རྒྱུད་ལ་ཁང་པ་ཅིག་བཞག་ཐུབ་ཀྱི་རེད་མ་གཏོགས་ང་ཚོ་གི་ལུང་པ་ཅིག་བཞག་ཐུབ་ཀྱི་མ་རེད་ད། ཐ་ཚད་མ་བྱས་ན། ཨ་ནི་ལུང་པ་དེ་གལ་ཆེན་པོ་རེད། ཁང་པ་ཅིག་གལ་ཆེན་པོ་རེད། འོ་དེ་བསམ་བློ་ད། སོ་སོའི་བུ་རབས་ཚ་རྒྱུད་ལ་ད་ལུང་པ་ཅིག་བཞག་སྙིང་འདོད་ན། དེ་ནས་ཐ་ཚད་བྱེད་དགོས་ར། ཐ་ཚད་བྱེད་པ་ལ་ཐ་ཚད་བྱེད་ཤེས་དགོས་ར། ད་ལྟ་ཕྱི་བསམ་བློ་དང་ངས་མཚམས་མཚམས་བསམ་བློ་ཡོང་དུས་བཙན་བྱོལ་སྤྱི་ཚོགས་ནང་གི་འདི་ང་ཚོ་གི་ཐ་ཚད་བྱེད་སྟངས་དེ། སྤུ་གུའི་ཐ་ཚད་བྱེད་སྟངས་འདྲ་བོ་མཐོང་གི་འདུག་ངས། ལོ་50་ནང་འདི་ནས་ཡར་བརྩིས་པའི་དུས་བཙན་བྱོལ་སླེབས་ནས་ད་ལྟ་བར་དུ་ས་ཁྲ་ལམ་ཁ་ལ་སྐད་འབོད་རྒྱག་ཐོག་ཟས་བཅད་ངོ་རྒོལ་བྱས་ཐོག་འདི་གའི་དེ་དངོས་གནས་སྤུ་གུའི་གི་ཕ་མ་ལ་ངོ་རྒོལ་བྱེད་སྟངས་འདྲ་བོ་རེད་འདུག་འདི་གི་ཆབ་སྲིད་རིག་པ་དེ་ངོ་རྒོལ་བྱེད་ཐོག་སྐད་འབོད་རྒྱག་ཐོག་ཨ་ནི་གོམ་བགྲོད་བྱེད་ཐོག་འདི་གའི་དེ་ཞི་བའི་གོམ་བགྲོད་བྱེད་ཐོག་འདི་གའི་དེ་ད་འདི་གའི་གི་ཆབ་སྲིད་རིག་པ་འདི་གའི་ཕ་མ་དང་སྤུ་གུའི་བར་གྱི་རྩོད་རྙོག་གི་ཆབ་སྲིད་རིག་པའི་ཐོག་ནས་སླེབས་ཡོད་འདྲ་བོ་ཞིག་མཐོང་གི་དེ་འདྲ་འདྲ་ཞིག་ངས་མཐོང་གི་འདུག་སྤྱིའི་ཆ་ནས་ཆབ་སྲིད་རིག་པ་ཟེར་མཁན་དེ། ཆབ་སྲིད་ཟེར་མཁན་དེ། ཕེ་མི་ལི་ནས་ལེན་རྒྱུ་རེད་ལ། འདི་ཕྱི་རྒྱལ་གྱི་མི་མཁས་པ་དེ་གིས་འདི་ང་ལ་འདི་ཆབ་སྲིད་རྒད་པོ་ཆབ་སྲིད་རིག་པ་མཁས་པ་ཞིག་ཁོ་མཉམ་དུ་སྐད་ཆ་བཤད་ན་ཁོས་ལབ་ཀྱི་རེད། Politics is coming from family ལབ་ཀྱི་རེད། ཁོས་ང་ཆབ་སྲིད་དེ་ཨ་ནི་ཕེ་མི་ལི་ནས་སླེབས་རྒྱུ་རེད་ལབ་ཀྱི་རེད། ཡོང་ཁུངས་དེ་འདུག་ཨ་ནི་ད་སྤུ་གུ་དེ་གིས་ཕ་མ་ལ་ངོ་རྒོལ་བྱས་ཀྱི་རེད། ཁ་ལག་མ་ཟ་ངུ་ཤ་རྒྱག་སྐད་རྒྱག་དེ་འདྲ་བྱེད་ཀྱི་ཡོད། དེ་ད་ལྟ་བར་དུ་ང་ཚོ་ལོ་50་ལ་ས་ཁྲ་ལམ་ཁ་ལ་སྐད་རྒྱག་ངུ་ཤ་རྒྱག་ཁ་ལག་མ་ཟ་ཟས་བཅད་ངོ་རྒོལ་བྱེད་ཨ་འདི་བྱེད་བསྡད་ཡིན་པ། ཨ་འདི་བྱེད་བསྡད་ཡིན་པ། ད་ང་ཚོ་གི་དེ་ལས་དྲག་ཙམ་ཅིག་གི། དེ་ལས་དྲག་ཙམ་ཅིག་སོང་དོ་རེད་པའི་དུས་ཚོད་སླེབས་ཚར་འདུག་མི་རབས་ནས་མི་རབས་བརྒྱུད་སོང་བ། ད་ལྟ་ལ་དེ་ནི་འགྱུར་བ་འགྲོ་མ་སོང་། ཇེ་སྡུག་ཇེ་སྡུག་ཅིག་བྱས་ནས་བསྡད་སོང་། བཙན་བྱོལ་གྱི་ཆབ་སྲིད་ཀྱི་མཐའ་གསལ་དེ། ང་ཚོ་དང་ལུང་པ་འཕྲོད་མཁན་གྱི་རྒྱ་ནག་དམར་ཤོག་པའི་བར་གྱི་མཐའ་གསལ་དེ་ལ་ང་ཚོ་བཙན་བྱོལ་མི་མང་གི་ངོས་ནས་བྱས་ན་འགྱུར་བ་ཅིག་གང་བྱུང་མ་སོང་བ། བློ་བཟང་སེང་གེས་གསར་གཏོད་བྱས་ཡོད་ཤེས་པ་ལ་སོགས་དེ་གང་གསར་གཏོད་བྱེད་ཐུབ་མ་སོང་བ། ཆབ་སྲིད་རིག་པའི་གཞུང་ལུགས་གང་ཅིག་བརྟན་པོ་བྱེད་ཐུབ་མ་སོང་བ། གང་བྱས་ནས། གང་བྱས་ནས་མ་འགྲུབ་རེད། ག་རེ་མ་འགྲུབ་རེད། ག་རེ་མ་ཤེས་རེད། ཡ། ཕྱི་ཤོས་ཉིད་དུ་ང་ཚོ་བོད་མི་མང་གི་རིག་གནས་དེ་མི་ཤེས་མ་རེད་བ། ཕྱི་ཤོས་ཉིད་དུ་ནང་པ་སངས་རྒྱས་པ་ཚང་མ་ནང་ནས་ང་ཚོ་ལ་ལྡེབ་མང་ཤོས་ར། ལྡེབ་མང་ཤོས། བཀའ་བསྟན་གྱི་དེ་གི། ཕར་གྲ་རི་སིག་སིག་བྱས་ནས་བཞག་བཞག་ཡོད་ར། དེ་གས་ལ་ཕར་མི་སུ་གང་ཟག་ལ་སྦྱོང་བྱ་ཉེ་གི་ཕར་དགེ་བཤེས་ལྷ་རམས་པ་དང་སྔགས་རམས་པ་དང་བཀའ་རམས་པ་དེ་གས་ཕར་ཁེངས་བསྡད་ཡོད་ར། ཡིན་ན་དེ་གས་ང་ཚོ་ལ་ཕན་ཐོགས་མེད་རེད། ང་ཚོ་དང་རྒྱ་མི་གཉིས་བར་གསེང་ལ་མཐའ་གསལ་བྱས་ཏེ་སོ་སོ་ང་ཚོ་ལ་རྒྱལ་ཁ་ཐོབ་ཐུབ་ཡ་གི་རིག་པའི་གཞུང་ལུགས་དེ་དེ་ནང་ལ་མེད། དེ་མེད་དེ་ང་ཚོ་གི་རིག་པའི་གཞུང་ལུགས་གཞན་དག་ཅིག་སྦྱང་དགོས་རེད། སྦྱང་དགོས་རེད་ད། མི་གཤིས་རིག་གནས་ཅིག་སྦྱང་དགོས་རེད། ཆབ་སྲིད་རིག་པ་སྦྱང་དགོས་རེད། དམག་དོན་རིག་པ་སྦྱང་དགོས་རེད། གང་ཡིན་ཟེར་ན་དེ་གའི་ཐོག་ནས་ང་ཚོ་རྒྱལ་ཁ་ཐོབ་དགོས་ར། ཨོ་དེ་འདྲའི་ས་བོ་དུ་ང་རང་བསམ་ཚུལ་ཙམ་ཞུས་པ་ཡིན། གང་ཡིན་ཟེར་ན་ང་དང་ཁྱོད་ཚོ་ལས་དབང་གཅིག་པ་ཆགས་བསྡད་ཡོད་ར། ང་དང་བཙན་བྱོལ་མི་མང་ལས་དབང་གཅིག་པ་ཆགས་བསྡད་ཡོད་ར། མི་སེམས་འདི་ལ་ཅིག་ཁ་གྲག་ཟེར་བྱས་ང་ཁྱོད་ཚོ་དང་ཁ་གྲག་ཟེར་བྱས་ཅིག་གྲྭ་ས་འདྲ་བོ་དེ་མི་འདུག་གྲྭ་ཚང་འདྲ་ཞིག་མི་འདུག་བྱས་ཙང་ང་ཚོ་ཅིག་ལས་དབང་གཅིག་པ་ཆགས་བསྡད་ཡོད་རེད། ལས་དབང་གཅིག་པ་ཆགས་བསྡད་ཡོད་དེ་ཨ་ནི་ང་ཚོ་ཚང་མས་མཉམ་རུབ་བྱས་ནས་མཉམ་རུབ་བྱས་ནས་མ་འཛིང་པ་ཡིན་ན། མཐའ་གསལ་མ་བྱས་པ་ཡིན་ན་དེ་ནི་ང་ཚོ་གི་རྒྱལ་ཁབ་དེ་ང་ཚོ་གི་ས་ཆ་གི་བདག་དབང་དེ་ང་ཚོ་མི་བུ་རབས་ཚ་རྒྱུད་ལ་དེ་ནང་ཡོད་ཞིག་རང་ད་རག་གི་མ་རེད། འོ་འདུག་སེ་ཆགས་བསྡད་ཡོད་རེད་ད། འདུག་སེ་བྱས་འདུག་སེ་ཡིན། ཨ་ནི་ཏོག་ཙམ་སྦྱོང་རོགས་བྱེད་ཟེར་ལབ་ཡ་ཡིན། ཨ་ནི་འདི་ད་ང་ཚོ་ཡུ་ཊུབ་བརྒྱུད་ནས་ད་སྔོན་མ་འདྲ་བ་ཡིན་ན་རྩོམ་ཡིག་བྲིས་མཁན་ཟེར་ལབ་ར། རྩོམ་པ་པོ་ལབ་ར། ཨ་ནི་དེང་སང་འདྲ་བ་ཡིན་ན་ད་བརྙན་ལམ་བརྒྱུད་ནས་བཤད་ཡ་ར། ད་རྩོམ་བྲིས་ན་མི་མང་པོ་ཀློག་མཁན་མེད་ར། ཡུ་ཊུབ་བརྒྱུད་ནས་བཤད་བཞག་ན་ད་ག་རེ་ཟེར་ལབ་དགོས་རེད། ཁོ་ཚོ་ཉན་མཁན་དེ་མང་བ་ཡོད་ར། ཨ་ནི་འདི་ཡུ་ཊུབ་བརྒྱུད་ནས་བཤད་བསྡད་མཁན་དེ་གི། ཐད་གཏོང་བྱས་ནས་བཤད་བསྡད་མཁན། ཆབ་སྲིད་ཀྱི་ཐོག་ལ་བཤད་བསྡད་མཁན། རྒྱ་དང་བོད་གཉིས་བར་གསེང་གི་མཐའ་གསལ་དེའི་སྐོར་ལ་བཤད་བསྡད་མཁན་དེ་གས་ཀྱི་འགན་ཁུར་དེ་ག་རེ་རེད་ལབ་ན། ཨ་འདྲ་བྱས་ན་ཨ་འདྲ་ཅིག་ཡོང་གི་རེད་ད་ཟེར་བྱས་ཉེན་བརྡ་གཏོང་ཡ་དེ་རེད། ང་ཚོ་གི་འགན་ཁུར་དེ། ཉེན་བརྡ་གཏོང་ཡ་དེ་རེད། ད་བརྡ་གཏོང་ཡ་དེ་རེད། བརྡ་གཏོང་ཡ་དེ་རེད། ཨ་ནི་ང་ཚོ་གི་མི་མང་དེ་གཉིད་སད་བཅུག་ཡ་དེ་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ད། གང་ཡིན་ཟེར་ན་སྲིད་དབང་སྒེར་གཅོད་པ་དང་སྲིད་དབང་སྒེར་འཛིན་བྱེད་མཁན་དེ་གས་མི་མང་གིས་མ་ཤེས་པ་དང་རྨོངས་པའི་འོག་གི་དེའི་ཐོག་ལ་ཁོ་ཚོ་གི་རྨང་གཞི་བཙུགས་བསྡད་རེད། ཁོ་ཚོ་གི་འདི་ནང་ལ་ལབ་དེ་འདི་ནང་ལབ་དེ་ད་འདི་ཆབ་སྲིད་རིག་པའི་འཇུག་སྒོ་གི་དེབ་འདི་ནང་འཇར་པན་གྱི་མི་མཁས་པ་དེ་ག་འདྲ་ལབ་འདུག་ལབ་ན། སྲིད་དབང་སྒེར་འཛིན་ལམ་ལུགས་དང་སྲིད་དབང་སྒེར་གཅོད་ལམ་ལུགས་ནི་ས། མང་ཚོགས་ཀྱིས་ས་མ་རིག་པ་དང་རྨོངས་པ་རང་བཞིན། རྨོངས་པ་རང་བཞིན་རྨང་གཞི་བྱས་ཏེ་ཆགས་ཡོད་ས། དེ་ནི་ང་ཚོ་བོད་མི་མང་སྒང་ལ་སྲིད་དབང་སྒེར་གཅོད་བྱེད་ཐུབ་པ་དང་ང་ཚོ་ལ་སྲིད་དབང་སྒེར་འཛིན་བྱེད་ཐུབ་ཡ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོ་མི་མང་དང་རྨོངས་བསྡད་ཡོད་བྱས། ང་ཚོ་གི་ཧ་མ་གོ་ནས། ང་ཚོ་ལྐུགས་པ་ཆགས་བསྡད་ཡོད་ནས། ཨ་ནི་ཁོ་ཚོ་གིས་ང་ཚོ་ལ་སྲིད་དབང་སྒེར་འཛིན་དང་སྒེར་གཅོད་བྱེད་ཐུབ་ཡོད། ད་ང་ཚོ་མི་མང་ཡ་བྱེད། མི་མང་མི་མང་ཡ་བྱེད། མི་མང་གཉིད་སད་ཡ་བྱེད། ག་རེ་བྱེད་དགོས་རེད་ཟེར་ན་དྲང་པོ་དྲང་བཞག་དངོས་ཡོད་གནས་ཚུལ་དེ་འགྲེལ་བཤད་རྒྱག་དགོས་རེད། འགྲེལ་བཤད་རྒྱག་དགོས་རེད། ད་འདི་ཐད་གཏོང་བྱས་ནས་བཤད་བསྡད་མཁན་མང་པོ་ཡོད། དེ་གས་ཀྱི་དྲང་པོ་དྲང་བཞག་དེ་བཤད་དགོས་རེད། ད་དངོས་ཡོད་གནས་ཚུལ་དེ་བཤད་དགོས་རེད། མ་གཏོགས་མི་མང་པོ་ཆབ་སྲིད་པ་ཆགས་ཀྱི་ད། ག་རེ་ནོ་བ་འདྲ་འདྲ་འདི་མི་བཤད་དེ་གི་མི་བཤད་ལ་བཤད་དེ་གི་སྐུ་ག་འདྲའི་ད་དགོས་འདི། དེ་འདྲའི་འདྲ་པོ་བཤད། ཁོ་ཚོ་ལ་སྐྱེ་སྐྱེ་འདྲ་པོ་བཤད་འདི་ནི་སོ་སོའི་འཇིགས་སྐུལ་ལ་ཐུམ་ག་འདྲའི་སྐྱོ་ཉེ་མོ་བ་འདི། དེ་གཅིག་པོ་ལ་བལྟས་བྱས་བཤད་པ་ཡིན་ན་བོད་མི་མང་ལ་འགྱུར་བ་འགྲོ་གི་མ་རེད་ད། དེ་འདྲའི་བྱེད་ཉན་མ་རེད། དངོས་ཡོད་གནས་ཚུལ་དེ་བཤད་དགོས་རེད་ད། དངོས་ཡོད་གནས་ཚུལ་དེ། དྲང་པོ་དྲང་བཞག་དེ་བཤད་དགོས་རེད། དྲང་པོ་དྲང་བཞག་དེ་བཤད་ན་མི་མང་རྨོངས་གཉིད་ལས་སད་ཀྱི་རེད། མི་མང་རྨོངས་གཉིད་ལས་སད་ཡོད་ན་སྲིད་དབང་སྒེར་འཛིན་དང་སྒེར་གཅོད་བྱེད་མཁན་དེ་གས་ཀྱི་རྨང་གཞི་དེ་གཏོར་རེད། རྨང་གཞི་དེ་འཐོར་རེད། སྐྱ་ཤ་སྐྱ་འཐོར་རེད་ད། ཁོ་ཚོ་གི་རྐང་པ་དེ་ག་དཔེར་ན་ཕྱི་ལུགས་ཀྱི་སྲིད་དབང་སྒེར་གཅོད་པ་བཀས་བཀོད་རྒྱུད་འཛིན་ལྷ་དབང་བློ་ལུགས་འདི་གས་ཀྱི་རྐང་པ་དེ་ག་པར་བཙུགས་བསྡད་ཡོད་རེད་ཟེར་ན་རྨོངས་དད་སྒང་ལ་བཙུགས་བསྡད་ཡོད་རེད། རྨོངས་དད་སྒང་ལ་བཙུགས་བསྡད་ཡོད་རེད། མི་མང་རྒྱུད་ཀྱི་རྨོངས་དད་དེ་མེད་མཁན་ཆགས་ཚར་དུས་ལྷ་དབང་བློ་ལུགས་དང་ཆོས་སྲིད་ཟུང་འབྲེལ་དེ་གས་རང་བཞིན་གྱིས་ཡར་འགྲོ་གི་རེད། འཇའ་ཡ་དེ་ཁྱེད་ར། ག་ཟེར་ན་ཁོ་ཚོ་གི་རྨང་གཞི་དེ་འཐོར་རེད། དེ་དང་གཅིག་པ་རེད། རྒྱ་ནག་དམར་ཤོག་པ་སྲིད་འཛིན་དམར་ཤོག་པ་འདི་གས་ཡ་མི་མང་གིས་མ་ཤེས་པ་དང་རྨོངས་པའི་ཐོག་ལ་ཁོ་ཚོ་གི་རྨང་གཞི་བཙུགས་བསྡད་ཡོད་རེད། དེ་ཁོ་ཚོ་གི་དེ་རྒྱ་ནག་གི་ཆེད་དུ་རྒྱ་ནག་དམར་ཤོག་པའི་གི་ཆེད་དུ་མི་མང་གི་ཕྱི་ལོགས་ཀྱི་གནས་ཚུལ་ཧ་མ་གོ་ཡ་གནས་ཚུལ་བཀག་སྡོམ་བྱས། དྲ་རྒྱ་བཀག་ཡ། དེ་གའི་བཀག་འགོག་ཤུགས་ཆེ་ཨེ་ཐུབ་བཏང་འདུག་གང་བྱས་ནས། ཁོ་རང་ཚོ་གི་རྨང་གཞི་དེ་གཏོར་རུ་སོང་ནས། ཁོ་རང་ཚོ་གི་སྲིད་དབང་སྒེར་འཛིན་གྱི་རྨང་གཞི་དེ་གཏོར་རུ་སོང་སྟེ། གཞི་བཙུགས་ས་དེ་གཏོར་རུ་སོང་ནས་སྐྲག་ནས་ཨ་ནི་ཁོ་ཚོ་གི་བཀག་དེ་རེད། བཀག་དེ་རེད། ད་ང་ཚོ་གི་ལྷ་དབང་བློ་ལུགས་དེ་གི་ཞེ་པོ་བཀག་ཡོད་རེད། ད་དེ་ལོ་རྒྱུས་དེ་གི་ད་ལྟ་ང་ཚོ་རྒྱལ་རབས་ནང་ལ་དཔེ་མང་པོ་ཡོད་རེད། དེ་གི་རྗེས་མའི་སྐོར་བཤད་དགོས། འོ་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་ཐུགས་རྗེ་ཆེ། འདི་ཡོད་ཡོད་གི་མི་དེ་གི་ཏོག་ཙམ་སྦྱང་རོགས་བྱེད་པ་ལ་ཡ་ཡེ། ཏོག་ཙམ་སེམས་ཙམ་མ་བདེ་ཏོག་ཙམ་ཅིག་ཀློག་རོགས་བྱེད་ད། ཆབ་སྲིད་རིག་པའི་གི་འདི་དེབ་དེ་གི་ཅིག་རག་རག་ཅིག་ཀློག་ད། དེ་ནས་ཕན་ཐོགས་ཀྱི་རེད། མི་100་ཤེས་མཁན་ཡོད་ན་དཔེ་ཕན་ཐོགས་ཀྱི་རེད། མི་1000་ཤེས་མཁན་ཡོད་ན་ད་ཡག་པོ་ཆགས་ཀྱི་རེད། མི་ཕྱེད་ཀ་གི་ཤེས་སོང་ད་དེ་ད་ཧང་སང་ཡ་ར། ཧང་སང་ཡ་ཡག་པོ་ཆགས་ཀྱི་རེད། འོ་དེ་འདྲ་རེད། ཐུགས་རྗེ་ཆེ། ཨ་ནི་དེ་རེད་རོ་ཞིག་བསྟན་བྱ།